ལགས་སོ་ལགས་སོ། ཨ་ནི་སྐུ་ངོ་ཟླ་བ་ལགས་མུ་མཐུད་དུ་དྲི་བ་ཞུ་རྒྱུ་ཅིག་ལ་ནི་དེ་ཅིག་དྲི་བ་ཅིག་བཏང་ན་བསམ་སོང་། རྒྱ་ལོ་ལགས་ལ་དྲི་བ་ཅིག་དེ་ཅིག་ཡིན་ད། ད་ང་ཚོ་གི་སྤྱི་ཡོངས་ཀྱི་སྒང་ནས་ཅིག་རྒྱ་ནག་ནང་ལོགས་ཀྱི་ངོ་རྒོལ་གྱེན་ལངས་འདི་དང་འདི་གི་རྒྱབ་ལྗོངས། འདི་གི་ཅིག་གྲུབ་ཆ། འདི་གི་འབོད་སྒྲ། ཨ་ནི་ད་འདི་གི་རྒྱ་ཁྱབ། ཨ་ནི་འདི་འདྲའི་རིམ་པ་མང་པོ་ཅིག་གི་སྒང་ལ་ང་ཚོ་གི་ཅིག་བཤད་གླེང་ཅིག་བྱས་པ་རེད། ད་དེ་ལ་བབས་པའི་སྒང་ནས་ད་ང་ཚོ་བོད་པ་ཚོ་གི་དེ་ལ་ཅིག་རྣམ་འགྱུར་བསྟན་སྟངས་དེ་ག་འདྲ་ཅིག་དགོས་རེད། ད་བོད་པ་ལབ་དུས་ངས་བོད་ནང་ལབ་གི་མེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལབ་གི་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་དེ་ལ་ང་ཚོ་གི་ཅིག་ད་རྣམ་འགྱུར་བསྟན་སྟངས་དེ་ག་འདྲ་ཅིག་དགོས་རེད། དེའི་སྒང་ལ་ཅིག་ད་དཔེ་བྱས་ན་ང་ཚོ་གི་འདིའི་སྒང་ལ་ང་འདྲ་བོ་ཅིག་ན་དཔེ་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་མཐོང་གི་འདུག་ལྷག་པར་དུ་ད་བོད་ནང་ནས་2008ལོ་ལ་བོད་པ་རྒྱ་ནག་གཞུང་རྒྱ་ནག་ལ་ངོ་རྒོལ་བྱེད་བྱས་ནས་བོད་པ་ལངས་པ་རེད། བཙན་བྱོལ་ནང་ནས་ང་ཚོས་གདུང་སེམས་མཉམ་སྐྱེད་བྱས་པ་རེད། མར་མེ་ཁྲོམ་སྐོར་འགྲོ་བ་རེད། ད་བོད་ནང་གི་བོད་མི་150 60 ཙམ་གི་རང་ལུས་མེར་སྲེག་བཏང་བ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་བྱས་ནས་དེ་ང་ཚོ་གིས་གདུང་སེམས་མཉམ་སྐྱེད་བྱས་པ་རེད། མར་མེ་ཁྲོམ་སྐོར་འགྲོ་བ་རེད། ད་དེ་རིང་རྒྱ་ནག་མི་མང་གིས་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་བྱེད་དུས་ཡང་ང་ཚོས་གདུང་སེམས་མཉམ་སྐྱེད་བྱེད་དགོས་པ་རེད། ང་ཚོ་མར་མེ་ཁྲོམ་སྐོར་འགྲོ་དགོས་པ་རེད། ད་འདི་གི་ད་རྒན་ལགས་ཀྱི་སྒང་ནས་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་འདི་ལ་རྣམ་འགྱུར་སྟོན་སྟངས་དེ་ག་འདྲ་ཅིག་ལ་ཅིག་ཁ་འདྲ་ཅིག་ཕྱོགས་དགོས་རེད་བསམ་གི་འདུག་ཨོ་རེད། ད་འདི། 89ལོ་དྲུག་བཞིའི་ལས་འགུལ་གྱི་སྐབས་ང་ཚོ་བོད་ནང་ལ་ཡོད་དུས་སྐབས་དེ་ང་ཚོས་རེ་ཟུང་ཐེར་འདོན་བྱེད་དགོས་རེད་ཟེར། ང་རང་ཚོ་བོད་པ་གི་སློབ་མ་ར་མི་རིགས་གྲངས་ཉུང་སློབ་མ་ཟེར་ཁྲོམ་སྐོར་བྱས། ཁྲོམ་སྐོར་བྱས་རེད། ཁྲོམ་སྐོར་བྱས་རེད། འབོད་ཚིག་གཅིག་གི་མ་རེད། འབོད་ཚིག་ག་རེ་གཅིག་གི་མ་རེད་ཟེར་ན། ང་རང་ཚོ་གི་མི་རིགས་ཐོབ་ཐང་འདྲ་མཉམ་ཡིན་དགོས་དེ་ལབ་དགོས་རེད། ང་རང་ཚོ་འདི་བྱས་རེད། རྒྱ་མི་གི་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་དགོས་ཡོད་རེད་དེ་ལབ་དགོས་རེད། དེ་ག་ནང་བཞིན་དེ་ཁྱད་པར་དུ་ག་དུས་ན་ཡོད་རེད། ག་དུས་ན་ཡོད་རེད་དེ། ད་ལོ་གི་ཡར་ལངས་དེ་ལ་མ་ཁ་མཚར་ཅིག་བྱུང་བ་དེ་རྒྱུ་མཚན་ངས་གང་མཐོང་སོང་ཟེར་ན། ཧྲང་ཧའེ་གི་མི་དེ་ཚོ་གི་ཤིན་ཅང་གི་མི་དེ་ལ་གདུང་སེམས་མཉམ་སྐྱེད་བྱེད་ཡག་གི་ཆེད་དུ་ཡར་ལངས་བྱས་སོང་ཨ། དེ་རྟགས་ཡག་པ་ཞིག་རེད་བསམ་གི་འདུག་དེ་འདྲ་གི་སྒང་འགྲོ་ན་ང་ཚོས་ཁོ་རང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡག་གི་གནས་ལུགས་ཤིག་མཐོང་གི་ཡོད་རེད། རྒྱུ་མཚན་ཁུར་ད་ང་ཚོ་ཁ་ཐུག་ནས་རུ་རྒྱག་སྲོལ་འབོད་སྐུལ་ནས་རུ་རྒྱག་སྲོལ་འགྱུར་བ་གཏོང་རྒྱུ་བོ་རེ་བ་རྒྱག་སྲོལ་གཅིག་པ་རེད། རྒྱ་ནག་གཞུང་ཁོ་རང་འགྱུར་བ་གཏོང་དགོས་རེད་ལབ་དགོས། དེ་ཡིན་ཙང་ང་ཚོ་བོད་པ་གི་སྒང་ནས་ཤིན་ཅང་ཡིན་ན་རེད། རྒྱ་ཡིན་ན་རེད། ཁོང་ཚོ་འདི་སྐབས་འདི་ནས་གདུང་སེམས་མཉམ་སྐྱེད་བྱས་བཞག་ན། ངས་ལྟ་གྱི་ན་ཡག་ག་རིགས་ཀྱི་མཐོང་གི་རེད་མ་གཏོགས་སྡུག་ག་རིགས་མཐོང་གི་མི་འདུག་བསམ་གི་འདུག་དེ་གཅིག་རེད། ད་ཁ་སང་ང་ཚོས་འདི་ནང་གདུང་སེམས་མ་གལ་ཏེ་མ་བྱས་པ་ཡིན་ན། མ་འོངས་པ་ན་རྒྱ་མི་གི་ད་ལྟ་གི་ལས་འགུལ་སྤེལ་གི་ཡོད་རྒྱུ་ཁོ་རང་ཚོ་ལ་གལ་ཏེ་རྒྱལ་ཁ་འདྲ་ཐོབ་རྒྱུ་གི་དབང་དུ་བཏང་བ་ཡིན་ན། མ་འོངས་པ་ལ་ང་ཚོ་གནས་སྟངས་སྔ་མ་ནང་བཞིན་ཆགས་ཀྱི་བསྡད་བཞག་པ་རེད། ཁོ་རང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་དེ་དམིགས་ཀ་དེ་ཡོད་མ་རེད། དེ་ཡིན་ཙང་འདི་སྐབས་འདི་ནས་ཅིག་ཡག་པོ་རེད་བསམ་གི་འདུག་ངས་ལྟ་གྱི་ན་ཁོ་རང་ཚོ་གི་རྒྱ་མི་གི་དམར་གཞུང་ཚོགས་པ་མར་འབབ་དགོས་ཀྱི་ཡོད། ཞི་ཅིན་ཕིང་མར་འབབ་དགོས་ཡོད་ཟེར་གོ་ནི་འབོད་ཚིག་འདིའི་སྒང་དམིགས་ཡུལ་འདིའི་སྒང་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱས་ན་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་དེ་གཅིག་རེད། ཡིན་ན་ཡང་རྒྱ་ནག་ནང་ལོགས་ཀྱི་ངོ་རྒོལ་གྱེན་ལངས་ཀྱི་འགྱུར་བ་འདྲ་མ་སོང་འདི་སྐབས་ཐོག་སྐབས་ཐོག་དུས་དང་དུས་བསྟུན་པར་ཧ་གོ་དགོས་པ་མགོ་ཚོས་རྒྱུ་གལ་ཆེན་པོ་རེད། གལ་ཏེ་ཁོ་རང་ཚོ་གི་འབོད་སྐུལ་འདྲ་ལས་འགུལ་འདི་སོང་འབོད་ཚིག་གི་སྒང་ནས་བསམ་བློའི་སྒང་ནས་འགྱུར་བ་ཐེབས་བཞག་ན། དེ་སྐབས་དེ་འགྱུར་བ་དེ་ཤེས་བྱ་རྒྱུ་དེ་ང་རང་ཚོ་བོད་པ་གི་ངོས་ནས་མ་འོངས་པ་ལ་གོ་སྐབས་ཡིན་ན་རེད། དཀའ་ལས་ཡིན་ན་རེད། ག་རེ་འཕྲད་ཀྱི་རེད། དེ་ལ་མགོ་ཡག་པོ་ཞིག་ཚོས་བཞག་ནས་འགྲོ་རྒྱུ་རེད་མ་གཏོགས། མཐའ་གཅིག་ཏུ་ག་དུས་ཡིན་ན་གདུང་སེམས་མཉམ་སྐྱེད་བྱེད་དགོས་ཟེར་ན་ཁག་པོ་ཡིན་བསམ་ངས། ལགས་སོ། ཨ་ནི་དེ་དང་འབྲེལ་བའི་སྒང་ནས་ད་འཕྲོས་དོན་དྲི་བ་ལབ་ན་ར་མི་འདུག་ཡང་ན་ཡང་ད་རང་ནས་མ་འཕྲོས་བྱས་ནས་ཨ་ནི་སངས་རྒྱས་སྐྱབས་ལ་དྲི་བ་བཏང་ཡ་དེ་འདི་ཡིན། ད་རྒྱ་ནག་མང་པོ་ཅིག་གིས་དེ་བསམ་ཡོང་གི་ཡོད་རེད། ད་རྒྱ་ནག་ནང་ལོགས་ནས་ངོ་རྒོལ་ཅིག་བྱས་བྱས་ནས་ཡོང་བའི་སྐབས་སུ་ང་ཚོ་གིས་དེ་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་དེ་ག་རེ་ལབ་ན། ད་ཁོ་ཚོ་གི་ ད་ཕ་གིའི་ནང་ལ་ཅིག་མེ་ཅིག་འབར་གི་ཡོད་ན་དེའི་སྒང་ལ་སྣུམ་བླུགས་རྒྱུ་ནང་བཞིན་གི་ང་ཚོས་དེ་གི་ཅིག་མཐུན་རྐྱེན་དུ་འགྲོ་ཡ་གི་སྒང་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་ང་ཚོ་གི་ཅིག་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ལབ་བྱས་ནས་ད་མང་པོ་ཅིག་གི་སྐད་ཆ་གཅིག་དེ་བཤད་ཡོང་གི་རེད། སྐད་ཆ་གཉིས་པ་དེ་མང་པོ་ཅིག་གི་ད་ཕ་གིའི་ནང་ལ་མྱངས་བསྡད་ཡོད་རྒྱུ་དེ་ཨ་ནི་ང་ཚོ་གི་གཅིག་པ་གཅིག་རྐྱང་མྱངས་བསྡད་ཡོད་རེད་ལབ་བྱས་ནས་སྐད་ཆ་དེ་ཅིག་བཤད་ཡོང་གི་རེད། ད་དེ་འདྲའི་གི་རིམ་པ་ཁ་ཤས་ཅིག་བཤད་ཡོང་གི་རེད། ཡིན་ན་ད་ངས་ད་སྤྱིར་བཏང་གི་གནད་དོན་གསུམ་འདྲ་ཅིག་སྒང་ནས་གཅིག་ནི་རྒྱ་ནག་གསར་བ་རྙིང་པ་ཡང་ན་རྒྱ་ནག་གཞུང་དམངས་སུ་ཡིན་ན་འདི་ཚང་མ་གི་སྒང་ལ་བོད་མི་རིགས་ཀྱི་ཁྲག་དེ་འདི་ཚོའི་ལག་པ་ལ་འགོས་བསྡད་ཡོད་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ག་རེ་ལབ་ན། ད་ལྟ་གི་ངོ་རྒོལ་འདི་ཚང་མ་རྒྱ་མི་རིགས་ཀྱི་ཁོ་རང་ཚོ་གི་འཕེལ་རྒྱས་དང་ཁོ་རང་ཚོ་གི་མ་འོངས་པ་ཁོ་རང་ཚོ་གི་སྲིད་གཞུང་འདི་བརྟན་དུ་འགྲོ་ཡ་དང་འདི་ཚགས་ཚུད་དུ་འགྲོ་ཡ་གི་ཆེད་དུ་རེད་མ་གཏོགས་གི་འདི་བོད་མི་རིགས་དང་ཡང་ན་བོད་ཀྱི་གནད་དོན་གྱི་སྒང་ལ་ལངས་ཤིང་ངོ་རྒོལ་ཅིག་བྱ་རྒྱུ་ཅིག་མ་རེད། ད་གནད་དོན་གསུམ་པ་དེའི་སྒང་ལ་དཔེ་ཆ་བཞག་ན་ང་ཚོ་གི་87 88 89་ལོ་ལ་དམིགས་བསལ་གྱི་ད་དྲག་གནོན་བྱས་བྱས་ནས་ལྷ་ས་གི་ངོ་རྒོལ་དེ་ལ་དེ་འདྲའི་གི་དྲག་གནོན་བྱས་ཡོད་རེད། ད་ནང་བཞིན་2008་གི་ལོ་གི་དེ་ལ་དེ་འདྲའི་གི་དྲག་གནོན་བྱས་ཡོད་རེད། རྒྱ་ནག་སྲིད་གཞུང་ཕར་བཞག་ཞོག་ད་རྒྱ་མི་རིགས་ཀྱི་སྒང་ནས་དེ་ལ་གདུང་སེམས་མཉམ་སྐྱེད་དང་དེ་ལ་ཅིག་དགོངས་སེལ་ཞུ་ཡ་ཅིག་ཕར་བཞག་ཞོག་ད་དེ་ལས་ལྡོག་སྟེ་བོད་པ་ལ་ད་ཅིག་དྲག་སྤྱོད་པ་དང་ཨ་ནི་ཅིག་ད་བོད་དེ་རྒྱ་གི་ད་འཕེལ་རྒྱས་བཏང་ཡིན་བཅིངས་འགྲོལ་བཏང་ཡིན་ལབ་དགོས་རེད། དེ་ལ་ད་བཀའ་དྲིན་བསམ་ཤེས་མེད་མཁན་གྱི་ཅིག་ཀླ་ཀློ་འདྲ་ཅིག་ད་མང་ཚོགས་སྤྱི་ཡོངས་ཀྱི་སྒང་ནས་ངོས་འཛིན་དེ་འདྲའི་ཅིག་ཐོབ་བསྡད་ཡ་ཅིག་ངོས་འཛིན་བྱེད་དགོས། ཐ་ན་ང་ཚོ་གི་རྒྱ་ནག་ད་པེ་ཅིན་གཙོ་བོ་གྱུར་བའི་གྲོང་ཁྱེར་ཁག་གི་སྒང་ན་འགྲོ་ན་མགྲོན་ཁང་ཅིག་ལ་འགྲོ་དགོས་ན་ཟ་ཁང་ཅིག་ལ་འགྲོ་དགོས་ན་ད་ཅིག་ཁུར་གི་ལག་འཁྱེར་གི་ཁ་བྱང་དེ་ད་རྒྱ་སྐད་ནང་ནས་བཤད་ན་ཧྲིན་ཧྥུན་ཀྲིན་སྒང་ལ་ད་ཁོ་གཙང་བཟོ་གི་མིང་དེ་བྲིས་བྱ་རྒྱུ་དེ་ཁོ་རང་སྒང་ནས་དབྱིན་ཇི་ཅིག་བསྡད་རྒྱུ་གི་ད་ང་ཚོ་གི་འདས་པའི་དུས་སུ་རིམ་པ་དེ་འདྲས་ཅིག་བྱུང་བ་རེད། ད་དེ་འདྲས་གི་གནད་དོན་ཅིག་གི་སྒང་ནས་ཨ་ནི་ང་ཚོ་གི་ད་གདུང་སེམས་མཉམ་སྐྱེད་གི་ལས་འགུལ་དེ་མ་ཡིན་པ་གི་སྒང་ནས་ད་ཅིག་འདི་གི་ད་མ་འོངས་པ་ལ་དེ་འདྲའི་གི་འགྱུར་ལྡོག་ཅིག་བྱུང་ན་དེ་གི་ཅིག་ཁྱད་པར་ཅིག་བཟོ་གི་རེད་བསམ་གི་འདུག་ཨ། ཨ་ནི་ད་ནང་བཞིན་གི་དེ་མ་ཡིན་པའི་ང་ཚོ་གི་ལས་འགུལ་སྤེལ་དགོས་གི་རེད། འདི་གི་མེ་ཞིག་གི་སྒང་འབར་བསྡད་རྒྱུ་སྒང་ལ་སྣུམ་བླུག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ད་དཔེ་ཆ་བཞག་ན་97 98 ལོ་ལ་ལྷ་ས་ནས་ངོ་རྒོལ་བྱས་བསྡད་ཡོད་རེད། ད་ནང་བཞིན་90་མ་རེད། འདི་89ལོ་ལ་ཕ་གི་འདི་87 88 89རེད་གོ། 90མ་རེད། དེ་ནས་89ལོ་ལ་ཕ་གི་ད་དྲུག་བཞིའི་དོན་རྐྱེན་ནས་བྱུང་བ་རེད། ཡིན་ན་དྲུག་བཞིའི་དོན་རྐྱེན་ཁོ་རང་ཚོ་བྱུང་དུས་དམིགས་ཡུལ་ལོགས་ཀ་རེད། ལྷ་ས་ནས་ངོ་རྒོལ་བྱུང་རྒྱུ་གི་དམིགས་ཡུལ་ལོགས་ཀ་རེད། ཨ་ནི་ཁོ་རང་སོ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 ་གི་ཁྱབ་ཁོངས་ཅིག་ནས་ངོ་རྒོལ་གི་ལས་འགུལ་སྤེལ་བསྡད་ཡོད་རེད། ད་ལྟ་ཡིན་ན་ངའི་བསམ་བློ་བཏང་སྟངས་ཡིན་ན། རྒྱ་ནག་གི་ཁོ་རང་གི་དགོས་མཁོ་ཅིག་གི་ཆེད་དུ་ཁོ་རང་གི་ཁྱབ་ཁོངས་ཅིག་ནས་ཁོ་ཚོ་ངོ་རྒོལ་བྱས་ནས་འགྲོ་གི་རེད། ང་ཚོ་གི་ཁྱབ་ཁོངས་ཅིག་ནས་ལས་འགུལ་སྤེལ་དགོས་ཡ་དང་ངོ་རྒོལ་བྱེད་དགོས་ཡ་དེ་གི་རིམ་པ་དེ་ནས་འགྲོ་དགོས་རེད། ང་ཚོ་གཅིག་གི་གཅིག་གི་འོག་ལ་ཤོར་འགྲོ་དགོས་ཡ་གི་གནས་སྟངས་ཅིག་མཐོང་གི་མི་འདུག་དེ་ཡིན་ན་སངས་རྒྱས་སྐྱབས་ལགས་དེའི་སྒང་ལ་གནད་དོན་ག་འདྲས་རེད་ཟེར་གི་ཡོད་ན། རེད་ལ། ད་སྤྱིར་བཏང་གནད་འགག་གཉིས་གནད་དོན་གཉིས་ཡོད་ཡ་འདྲ་བོ་ཅིག་ཚོར་གི་འདུག་དང་པོ་དེ་ཁྱོད་གོང་ནས་གསུང་ཡ་གི་ད་ཅིག་བརྒྱད་ཅུ་གྱ་གྲངས་དེའི་སྐབས་སུ་ངོ་རྒོལ་བྱེད་ཡ་ད་བོད་པ་ངོ་རྒོལ་བྱེད་དུས་སྒང་ལ་རྒྱ་མིའི་མི་མང་གི་སྤྱིར་བཏང་གི་མི་མང་གཞུང་ད་ཕར་ཞོག་མི་མང་གི་ཅིག་དེ་ལ་ངོས་འཛིན་བྱེད་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་དེ་ཤུགས་ཆེན་པོ་འགྲོ་ནས་ཨ་ནི་སྐབས་དེར་ད་ཚོ་ད་ཁ་སང་དེ་རིང་དང་དུས་ཡུན་གི་སྒང་ནས་ཆ་རྐྱེན་གི་སྒང་ནས་དེ་འདྲ་ཁྱད་པར་ཆེན་པོ་ཤོར་ཡ་དེ་གསལ་བོ་རེད། དེ་ན་སྐབས་དེའི་ལྟ་བུ་མཚོན་ན་རྒྱ་ནག་མི་མང་ལ་ད་དངོས་གནས་ཅིག་གནས་ཚུལ་བོད་ཀྱི་སྐོར་ཡིན་ན་འདྲ་འཛམ་གླིང་གི་གནས་ཚུལ་ཡིན་ན་འདྲ་དེའི་རྒྱུས་ལོན་བྱེད་ཡག་གི་ད་ལན་ཀ་དེ་དཔེ་ད་ག་རེ་ཟེར་དགོས་ན་ཉུང་ཉུང་འདྲ་བོ་ཅིག་རེད། དེ་འདི་ག་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ལ་ད་ཅིག་ཡིད་ཆེས་མཁན་དང་དེ་བདེན་པ་རེད་ཟེར་མཁན་ད་དེ་རྒྱ་ནག་གི་མི་མང་གི་སོང་ན་དེ་ངོས་ལེན་བྱེད་མཁན་མང་པོ་ཅིག་ཡོད་བསྡད་ཡོད་རེད། དེ་གནད་དོན་གཅིག་རེད། གཉིས་པ་སྒང་ནས་རྒྱ་ནག་གི་མི་རིགས་རིང་ལུགས་ལྟ་བ་གི་སྒང་ནས་ཨ་ནི་ད་བོད་པ་ལ་དེ་ཚོ་ག་དུས་ཡིན་ན་ཅིག་བོད་པ་སྐོར་བཤད་རེ་ཡོང་དུས་སྒང་ད་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་ལ་བཀའ་བཀྱོན་གནང་དུས་སྒང་ལ་རྒྱ་ནག་དམར་ཤོག་གི་སྐྱོན་དེ་བརྗོད་དུས་སྒང་ལ་ཚང་མ་གཅིག་མཐུན་བྱས། ཨ་ནི་དེ་བོད་ཀྱི་སྐོར་དང་ཤར་ཏུར་ཀི་སི་ཐན་སྐོར་བཤད་དུས་སྒང་ལ་རྒྱ་ནག་གི་མང་གཙོ་པ་ཡིན་ཟེར་མཁན་ཤེས་ཡོན་པ་ཡིན་ཟེར་མཁན་དེ་ཚོ་ཡང་ཁོ་ཚོ་ཡང་བསམ་བློ་འགྱུར་འགྲོ་གི་འདུག་ད་དེ་འདྲ་གི་གནས་སྟངས་ཅིག་རེད། ད་ཡིན་ན་ཡང་རྒྱ་ནག་ནང་ལོགས་ལ་དེའི་འགྱུར་བ་འགྲོ་གི་ཡོད་ཡ་ཅིག་ད་ཤུགས་ཆེན་པོ་ད་མ་རེད། ད་ཡང་གང་ལ་གང་འཚམ་འགྱུར་བ་འགྲོ་གི་ཡོད་ཡ་དེ་ཡ་ཅིག་ཚོར་གི་འདུག་ད་ད་རེས་གོང་ནས་ང་ཚོས་བགྲོ་གླེང་བྱས་ཡ་ནང་བཞིན་རེད། རྒན་རྒྱལ་ལོ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ད་རེས་ཀྱི་ངོ་རྒོལ་དེ་སྤྱིར་བཏང་ནས་ཡིན་པ་གང་ཞིག་ལ་ཤར་ཏུར་ཀི་སི་ཐན་ནས་ཨ་ནི་དོན་དག་ཅིག་བྱུང་རྒྱུ་དེའི་སྒང་དེ་ ཅིག་གཞི་བཟུང་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་ཡ་དེ་གི་ད་ཡང་ཅིག་སྔོན་དང་མ་འདྲ་བའི་གི་གསལ་བ་ཅིག་སྟོན་གི་ཡོད་རེད་བསམ་གི་འདུག་དེ་གཅིག་རེད། དེ་ནས་ད་ད་རེས་ཀྱི་ལས་འགུལ་འདི་ལྟ་ཡོང་དུས་སྒང་ལ་ད་ངས་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་དུས་སྒང་ལ་དེ་ཡང་སེ་ཡང་སེ་བཤད་ཀྱི་ཡོད། ད་ད་རེས་ཀྱི་འདིའི་སྒང་ནས་ཨ་ནི་རྒྱ་ནག་གཞུང་གི་ངོ་མ་བོད་པ་གི་ངོ་རྒོལ་བྱེད་དུས་སྒང་ལ་གྲངས་ཉུང་མི་རིགས་ཀྱི་ངོ་རྒོལ་བྱེད་དུས་སྒང་ལ་ནུབ་ཕྱོགས་ཀྱི་སྟོབས་ཤུགས་ཡང་ན་ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་སྟོབས་ཤུགས་ཟེར་ཡ་གི་ད་དེ་མང་པོ་ཞིག་བཤད་ཡོང་དུས་སྒང་ལ་རྒྱ་ནག་མི་མང་ནང་ལ་དེ་ལ་ཡིད་ཆེས་བྱེད་མཁན་ཅིག་བྱུང་བའི་ཁ་ཤས་ཀྱིས་མ་ཤེས་ཡིད་ཆེས་བྱེད་ཀྱི་ཡོད་རེད། ངོ་དེ་དེ་འདྲ་བྱུང་ཡོད། ད་ད་རེས་ཀྱི་འདི་ནང་ལོགས་ནས་རྒྱ་ནག་དམར་ཤོག་གི་ཕྱོགས་གཞུང་གིས་ད་ག་རང་བེད་སྤྱོད་བྱས་ནས་ད་ལྟ་གི་ངོ་རྒོལ་འདི་ནང་ལ་ནུབ་ཕྱོགས་ཀྱི་ཤུགས་རྐྱེན་ཡོད་ཡ་དང་ཅིག་ནུབ་ཕྱོགས་ཀྱི་རྒྱ་ནག་ལ་མ་དགའ་མཁན་དང་རྒྱ་ནག་གཏོར་བརླག་གཏོང་མཁན་གྱི་དེ་འདྲ་ཤུགས་རྐྱེན་ཡོད་རེད་ཟེར་དུས་སྒང་ལ་རྒྱ་ནག་གི་ངོ་རྒོལ་བྱེད་མཁན་ལོ་གཞོན་གཞོན་དེ་ཚོ་ལམ་སང་འདི་ནས་ངོ་རྒོལ་བྱེད་ཀྱི་འདུག་བ། གསལ་བོ་བྱས་ནས། ད་ནི་ནུབ་ཕྱོགས་ཀྱི་སྟོབས་ཤུགས་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད། མར་ཁེ་སི་དང་ཨེན་ཀེ་སི་དེ་ཚོ་རེད་པས། ག་རེ་ཅིག་ནུབ་ཕྱོགས་ཀྱི་སྟོབས་ཤུགས་ཡིན་དགོས་ཡོད་རེད། ད་དེའི་ལ་ཁ་ནས་རྒྱ་ནག་གི་ད་བར་དུ་སྲོལ་རྒྱུན་གྱི་མི་མང་ལ་མགོ་སྐོར་བཏང་ཡ་གི་སྲིད་ཇུས་ཟེར་ན་ད་ཐབས་ཇུས་ཟེར་ན་དེ་དེ་ལ་རྦད་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་གསལ་བོ་རེད། དེ་ནི་ག་ལ་ད་རིམ་བཞིན་འདི་འདྲ་གི་རྒྱ་ནག་ཁོ་རང་ཚོ་དཀའ་ངལ་འཕྲད་དཔེར་ན་ད་ང་ཚོ་གསལ་བོ་ཤེས་ཡ་དེ། དྲུག་བཞི་དོན་རྐྱེན་བྱུང་ནས་རྗེས་ནས་རྒྱ་ནག་དེ་རྒྱ་ནག་པ་བཙན་བྱོལ་ལ་ཡོང་རྒྱུ་དེ་ཚོ་གིས་བོད་ཐོག་ལ་ད་ཅིག་ལྟ་སྟངས་དང་ཨ་ནི་བོད་ཀྱི་ལོ་རྒྱུས་རྒྱལ་རབས་བོད་ཀྱི་གནས་སྟངས་དེ་ཚོ་ལ་ངོས་འཛིན་བྱེད་ཡ་ལ་དེའི་ཚེ་གོམ་པ་འདི་རུ་སྤོས་ཡོད་རེད། དེའི་སྔོན་དང་དེ་ན་འགྱུར་བ་སོང་ཡོད་རེད། ད་ག་ནང་བཞིན་ད་རེས་ཀྱི་རྒྱ་ནག་གི་ངོ་རྒོལ་དང་ད་ཞི་ཅིན་ཕིང་གི་དབང་སྒྱུར་འོག་ནས་རྒྱ་ནག་མི་མང་ལ་དཀའ་ངལ་འཕྲད་ཡ་གི་འདི་གི་གནས་སྟངས་འོག་ནས་ད་འདི་ནས་དཀའ་ངལ་འཕྲད་རྒྱུ་མི་མང་དང་འདིའི་ངོ་རྒོལ་བྱེད་མཁན་དེ་ཚོ་མ་འོངས་པ་ལ་གོ་སྐབས་ཅིག་ཡོད་དུས་སྒང་ལ་ཁོ་རང་ཚོ་ལ་བོད་དོན་གྱི་སྐོར་དང་ཨ་ནི་བོད་པ་ལ་དཀའ་ངལ་འཕྲད་ཡ་དེ་ཚོ་འགྲེལ་བཤད་རྒྱག་ན་ད་ངོ་མ་རྒྱལ་སྤྱི་བྱ་གྲངས་ལས་དེའི་ཚད་ཅིག་ཉན་ཡ་དང་དེ་ད་ཅིག་དེ་འདྲ་རེད་ཡ་ཟེར་ངོས་ལེན་ཅིག་ཐུབ་ཡ་གི་ཁོར་ཡུག་ཟེར་ན་ད་ཆ་རྐྱེན་ཟེར་ན་དེ་ད་རེས་དེའི་ཚེ་བསྐྲུན་ཡོད་ཡ་ང་དེ་འདྲ་འདྲ་བོ་ཅིག་ཚོར་གི་ཡོད་རེད། དེ་འདི་སྒང་ལ་ད་ང་ཚོ་གི་རྒྱ་ནག་ནས་ལས་འགུལ་ག་རེ་བྱུང་བ་ན་དེ་ལ་གདུང་སེམས་མཉམ་སྐྱེད་ཟེར་ཡ་དེ་ད་བོད་པ་གི་དེ་འདྲ་གི་ཚིག་དེ་བེད་སྤྱོད་བྱེད་དགོས་པ་རེད། ད་དེ་ལ་ཅིག་སྤྱིར་བཏང་གི་ན་ཆབ་སྲིད་ཀྱི་འགྲོ་སྟངས་མང་པོ་ཞིག་ཡོད་རེད། ཅིག་རྒྱབ་སྐྱོར་བྱེད་ཡ་དང་དེ་ལ་གཞུང་འབྲེལ་གྱི་རྒྱབ་སྐྱོར་བྱེད་ཡ་དང་མི་མང་གི་རྒྱབ་སྐྱོར་བྱེད་ཡ་ལ་སོགས་པ་ཡང་དེ་ཚོ་དབྱེ་བ་མང་པོ་ཞིག་བྱེད་དགོས་རེད། རྒྱབ་སྐྱོར་བྱེད་ཡ་ཙམ་གྱིས་ངོས་ལེན་བྱེད་ཀྱི་ཡོད་མཚོན་དགོས་པ་རེད། ད་ང་ཚོ་གི་དྲང་བདེན་ཟེར་ཡ་དང་རང་དབང་ཟེར་ཡ་དང་མང་གཙོ་ཟེར་ཡ་དེ་རྩོད་ལེན་བྱེད་མཁན་དང་ཨ་ནི་ཅིག་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་དེའི་རྣམ་པ་སྒང་ནས་ཨ་ནི་རྒྱབ་སྐྱོར་བྱས་ན་ཁོང་འགལ་བ་ཡོད་པ་མ་རེད། རྒྱ་ནག་མི་མང་གི་དེ་རྩོད་ཀྱི་ཡོད་རེད། ཡིན་ན་རང་ཅིག་གཞུང་འབྲེལ་གྱི་སྒང་ནས་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་ཡང་དེ་ཚོ་ཁ་ཁ་འདྲ་བོ་བྱེད་དགོས་རེད་ཟེར་གྱི་འདུག་སྤྱིར་བཏང་མི་མང་གི་སྒང་ནས་ད་ང་ཚོ་གི་འཛམ་བུ་གླིང་ལ་ང་ཚོ་དྲང་བདེན་ལ་རྒྱབ་སྐྱོར་བྱེད་རོགས་གནང་། ང་ཚོ་རང་དབང་ལ་རྒྱབ་སྐྱོར་བྱེད་རོགས་གནང་ཟེར་དེ་འདྲ་ཕར་འབོད་སྐུལ་ཅིག་བྱེད་དགོས་ཡ་ད་བར་དུ་བྱས་དེ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཡང་རྒྱ་ནག་གི་དེ་ཚོ་ལ་ཅིག་དྲང་བདེན་དང་མང་གཙོ་དང་སོ་སོའི་ཐོབ་ཐང་ག་རེ་ཡིན་ན་རྩོད་ལེན་བྱེད་མཁན་ཁོ་རང་ཚོ་མི་གཅིག་ལ་དགོས་པའི་ཐོབ་ཐང་དེ་རྩོད་ལེན་བྱེད་པའི་སྐབས་སུ་ང་ཚོ་གི་དེ་ལ་རྒྱབ་སྐྱོར་གྱི་རྣམ་པ་དང་དེ་ལ་གདུང་སེམས་མཉམ་སྐྱེད་ཡོད་ཡ་གི་རྣམ་འགྱུར་ཅིག་བསྟན་དགོས་ཡ་དེ་ཡང་ཕྱོགས་མང་པོ་ཅིག་ནས་ཐོན་དགོས་རེད། ཕྱོགས་གཅིག་ནས་རྒྱ་ནག་མི་མང་གི་ང་ཚོ་ངོས་ལེན་བྱེད་མ་བྱེད་དང་དེ་ལ་ལྟ་དགོས་དེ་ལ་བསམ་བློ་བཏང་ཡ་ཡང་ཕྱོགས་གཅིག་རེད། ཕྱོགས་གཅིག་ནས་འཛམ་བུ་གླིང་ལ་ཁོ་རང་ཚོ་དཀའ་ངལ་འཕྲད་དུས་ཁོ་རང་ཚོ་ལ་མང་གཙོ་དགོས་ཡོད་རེད། ཨ་ནི་གཞན་དག་རྒྱལ་ཁབ་སུ་གཅིག་གི་མང་གཙོ་དང་མིའི་གི་ཐོབ་ཐང་རྩོད་ལེན་དེ་གི་ཚོ་ལ་ཅིག་རྒྱབ་སྐྱོར་བྱེད་ཡ་གི་རྣམ་འགྱུར་དེ་བསྟན་དགོས་ཡ་དེ་ཡང་གལ་ཆེན་པོ་རེད། ད་དེའི་བར་ནས་ཅིག་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་སྐད་ཆ་ཟེར་ན་ཆབ་སྲིད་ཟེར་ཡ་ད་དངོས་གནས་ཆབ་སྲིད་ཟེར་ཡ་དེ་ཡིན་མིན་སུས་ཤེས། ད་གང་ལྟར་ཀྱང་དེ་འདྲ་གི་ཡང་གོ་སྐབས་དེ་ཟིན་ནས་རྒྱ་ནག་གི་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དང་མཉམ་དུ་ང་ཚོ་ལ་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་ཡ་དང་ང་ཚོ་ལ་དེ་འདྲ་གི་ཐོབ་ཐང་དང་དེ་འདྲ་གི་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་དེ་ཚོ་ཅིག་